གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་གླེང་མོལ་ལེ་ཚན་ནང་། ཉེ་ལམ་མི་ནི་སོ་ཊ་མངའ་སྡེའི་མི་ནེ་ཕོ་ལིས་གྲོང་ཁྱེར་དུ་ཕྱི་ཟླ་9་པའི་ཚེས་1་ནས་3་བར། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་17་པ་དེ་ཚོགས་གནང་མཛད་པ་རེད། གནད་དོན་དེའི་སྐོར་ལ་བགྲོ་གླེང་ཞུ་གི་ཡིན། ངས་བཀའ་འདྲི་ཞུ་ཡུལ། རྒྱ་སེའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་མགོ་རབ་བསྟན་འཛིན་སྒྲོལ་དཀར་ལགས་དང་། དེ་བཞིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁང་གི་བོད་རིགས་སྤྱི་མཐུན་ཚོགས་པའི་འབྲེལ་མཐུད་པ་བསྟན་འཛིན་ཚེ་དཔག་ལགས་གཉིས་ཡིན། བསྟན་འཛིན་ཚེ་དཔག་ལགས་དང་བསྟན་འཛིན་སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་། ངས་འགོ་འཛུགས་དེ་བསྟན་འཛིན་སྒྲོལ་དཀར་ལགས་ནས་ཞུ་གི་ཡིན། བསྟན་འཛིན་སྒྲོལ་དཀར་ལགས། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་འདི་ལོ་ལྟར་ཆགས་བྱས་ཚོགས་གནང་གི་ཡོད་རེད། ད་རེས་ཚོགས་ཆེན་འདིའི་ནང་ལ་གྲོས་ཆོད་གྲངས་37་ཙམ་ཅིག་འཇོག་གནང་མཛད་འདུག་སོང་ཙང་ད་ཅིག་ཆེ་ལོང་ཙམ་དུ་བསྡུས་པ་ཡིན་པ་ཡིན་ན། དཔེར་ན་གྲོས་ཆོད་དང་པོ་འདི་སྡེ་ཚན་འདིའི་ནང་རེད་ཤག་སྐུ་མདུན་ཨ་མི་རི་ཀའི་ནང་ལ་ཆིབས་བསྒྱུར་ཡང་ཡང་གནང་གི་ཡོད་རེད། ཆིབས་བསྒྱུར་དང་ད་ག་ནང་བཞིན་གྱི་ད་སྐུ་མདུན་དགུང་གྲངས་83་ཙམ་ལ་ཕེབས་ཡོད་རེད། ད་སྐུ་ཚེ་ཞབས་པད་བརྟན་པའི་ཞབས་བརྟན་སྒྲུབ་ཕྱོགས་དེ་ཚོའི་ཐོག་རེད་ཤག་ཐོག་མར་ཆིབས་བསྒྱུར་དང་འབྲེལ་བའི་ཐོག་གྲོས་ཆོད་བཞག་པ་དེ་ཚོ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། ད་འདི་ང་ཚོའི་གྲོས་གཞི་དང་པོ་དེ་རེད་པ། ལགས་སོ། ཨ་ནི་དཔེར་ན་ཆ་བཞག་ན་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་ཡིན་ན། ད་ཨ་མི་རི་ཀའི་ཆིབས་བསྒྱུར་གནང་བའི་སྐབས་སུ་ད་ང་ཚོ་ས་གནས་སྤྱི་མཐུན་ཚོགས་པ་ཚང་མས་ཀྱི་འགན་འཁྱེར་བྱས་རེད་པ། ཨ་ནི་གལ་སྲིད་ད་སྐུ་སྲུང་མི་སྣ་འདེམས་ཐོན་ཐོག་ལ་ཡིན་ནའི་ད་འདི་དམ་ཟབ་གནང་དགོས་ཡ་ཅིག་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ཡང་གདན་འདྲེན་ཞུ་མཁན་སྦྱིན་བདག་ཡོད། ཁོང་རྣམ་ཚོའི་རྒྱབ་ལྗོངས་ཚོས་རྩད་གཅོད་གཏང་དགོས་ཡ་ལ་སོགས་པ། ཨ་ནི་དེ་ནས་སྤྱི་མཐུན་ཚོགས་པ་ད་ཆིབས་བསྒྱུར་ཚགས་ཚུད་པོ་དང་། ཨ་ནི་གཟབ་རྒྱས་ཡོང་ཡ་ལ་ཡང་ཨ་ནི་ང་ཚོ་སྤྱི་མཐུན་ཚོགས་པ་ཚང་མས་མཉམ་རུབ་གནང་བྱས། ཨ་ནི་འདུག་སེ་ཆིབས་བསྒྱུར་ཨ་ནི་གོ་སྒྲིག་ཞུ་དགོས་ཡ་ལ་སོགས་པ། ད་ང་ཚོ་དོན་ཚན་བཞི་པ་དེ་འདི་རེད་ཤག་གྲོས་ཆོད་བཞི་པ་དེ་ད་ལྟ་བར་དུ་ད་དཔལ་ལྡན་དགའ་ལྡན་ཕོ་བྲང་གི་གང་གཟབ་གཟབ་གནང་ཡོད་རེད་པ། ད་ག་རང་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དེ་སྔ་ལས་ད་ལྷག་པ་གནང་བའི་གི་ཨ་ནི་ང་ཚོ་ཞུ་སྙན་ཅིག་ཕུལ་ཡ་ད་དེ་འདྲས་ཅིག་རེད་ཤག་ལགས་སོ། བསྟན་འཛིན་ཚེ་དཔག་ལགས། གཞུང་ཞབས་རྙིང་གྲས་ཅིག་རེད། དེ་འདྲས་ཡིན་དུས་དཔེར་ན་བོད་གཞུང་གི་སྲི་ཞུ་ཚོགས་ཆེན་དེ་ཚོའི་ནང་ཡིན་པ་ཡིན་ནའི་སྐུ་མདུན་སྐུ་ཕྱྭ་སྲུང་སྐྱོབ་ཞུ་རྒྱུ་རེད། ད་སྐུའི་ཉེན་སྲུང་ཞུ་ཕྱོགས་དེ་ད་ང་ཚོའི་གྲོས་གཞི་ནང་ནས་གལ་ཆེའི་ནང་ནས་གལ་ཆེན་ཅིག་ལ་ངོས་འཛིན་གནང་གི་ཡོད་རེད། སོང་ཙང་ད་ད་རེས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་འདུ་འདིའི་ནང་ལ་ཨ་ནི་སྐུའི་སྲུང་བྱ་ཞུ་ཕྱོགས་རེད། ལྷག་པར་དུ་བྱང་ཨ་རིའི་ནང་ཆིབས་བསྒྱུར་གནང་པའི་སྐབས་དེ་ད་གཟབ་གཟབ་ཞེ་པོ་ཅིག་གནང་དགོས་འདུག་ཟེར་བྱས་གྲོས་ཆོད་ད་ལྟ་བསྟན་འཛིན་སྒྲོལ་དཀར་ལགས་ཁག་བཞི་ཙམ་ཞིག་འགྲེལ་བརྗོད་གནང་སོང་། དེ་ཡིན་དུས་དེའི་ནང་དེ་དོན་ཚན་གཉིས་ཙམ་ཅིག་སྙན་སེང་ཞུས་པ་ཡིན་པ་ཡིན་ན། གཅིག་ཨ་ནི་གདན་འདྲེན་ཞུ་མཁན་ཚོའི་གི་རྒྱབ་ལྗོངས་འདི་ལ་ཞིབ་འཇུག་མཐིལ་ཕྱིན་པ་ཅིག་གནང་དགོས་ཀྱི་འདུག་ཟེར་དེ་གཅིག་གསུངས་ཤག་ད་ག་ནང་བཞིན་གྱི་མཇལ་ཁ་ཞུ་མཁན་ཚོ་ལ་ཡང་ཞིབ་འཇུག་གཟབ་ནན་གནང་དགོས་འདུག་གསུངས་པ་དེ་འདྲའི་གི་ཡང་གྲོས་ཆོད་འཇོག་དགོས་པའི་དགག་པ་དང་དགོས་པ་རྒྱུ་མཚན་དེ་ཚོ་གཅིག་གསུང་རོགས་གནང་ཞུ་གི་ཡིན། ལགས་རེད། ཚེ་བརྟན་རྣམ་རྒྱལ་ལགས། ད་ཁྱེད་དང་གཅིག་གསུངས་པ་ནང་བཞིན་ཁྱེད་དང་ད་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་དེ་ང་ཚོ་བཙན་བྱོལ་ཙམ་དུ་མ་ཟད་པའི་བོད་ཕྱི་ནང་གཉིས་ཀའི་བོད་གངས་ཅན་པའི་ད་མི་ས་ཡ་དྲུག་ཆ་ཚང་གི་ད་འགན་དང་ཐུགས་ཁུར་བཞེས་དགོས་ས་གི་གནད་འགག་གཙོ་བོ་དེ་རེད་བ། ཨ་ནི་ད་ད་ལན་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་ཚོགས་ཆེན་ཐོག་ལ་གྲོས་གཞི་དང་པོ་དེའི་ཐོག་ལ་གོ་བསྡུར་བྱས། ཨ་ནི་དེའི་ཐོག་ལ་གྲོས་ཆོད་བཞག་དགོས་ཡ་གཙོ་བོ་དེ་ད་མཁྱེན་གསལ་རེད། ཉེ་བའི་རིང་ལ་ཡ་རྒྱ་གར་གི་གསང་བའི་ལས་ཁུངས་རེད། ཨ་རིའི་གསང་བའི་ལས་ཁུངས་དེའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་ལ་ཡ་ད་ཅིག་གེགས་དང་བར་ཆད་བྱུང་བས་ན་བྱུང་ས་གི་ཨ་ནི་ཁུངས་ལྟར་མ་སོང་ན་གསུམ་ས་ཟེར་འདུག་ཟེར་གྱི་ནས་ད་གསང་བའི་གི་ལས་ཁུངས་སྙན་ཐོ་ཐོན་པ་ནང་བཞིན་ཨ་ནི་ཅིག་ད་ཉེ་བའི་ཆར་ལ་ཡ་སྐྱབས་མགོན་རིན་པོ་ཆེ་ཅིག་ཐོག་ལ་ཡ་ཨ་ནི་ཅིག་རྒྱ་མི་ཙམ་མ་ཡིན་པ་བོད་པ་ནང་ལོགས་རེད། ཨ་ནི་ཅིག་ཁ་ཆེ་དེ་ཚོ་ཡི་ནང་ལོགས་ནས་ཏོག་ཙམ་ཞིག་ཉེན་ཁ་ཡོད་པའི་རྣམ་པ་ཅིག་ཡོད་དུས་ཨ་ནི་ང་ཚོ་ཆུ་མ་ཡོང་གོང་ནས་རགས་རྐྱེན་མ་ཡོང་གོང་ནས་ཨ་ནི་བར་ཆད་ལམ་སེལ་བྱེད་དགོས་ཀྱི་ཡོད་པ་ཡིན་དུས་ཨ་ནི་ད་ང་ཚོ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་ནས་དམིགས་བསལ་དེ་ད་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་ལ་ཡ་ཅིག་བར་ཆད་བྱས་ཏེ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་བོད་མིའི་སིམ་འཛུལ་བྱེད་ཀྱི་ན་ད་ཅིག་དེ་བ་ལ་ཨ་ནི་གང་ཡོང་ཅི་ཡོང་ཅིག་ག་འདྲ་ཅིག་བྱས་ནས་ཨ་ནི་ཅིག་བྱེད་ཐུབ་ས་རེད། དེ་འདྲའི་ཅིག་ཐབས་ཤེས་ཡོད་ཀྱི་འདྲ་རྩ་རུ་ཅིག་བཏང་བསྡད་ཡོད་པ་ཡིན་དུས་ང་རང་ཚོ་དེ་ནས་ཨ་ནི་གཟབ་གཟབ་ནན་པོ་ཅིག་མ་བྱས་པ་ཡིན་ན་ཨ་ནི་ཁོ་ཅིག་འཐུས་ཤོར་ཕྱིན་པ་ཡིན་ན་ཨ་ནི་འགྱོད་པ་བྱེད་ཡས་ཅིག་མ་གཏོགས་ལྷག་ཡོད་མ་རེད་བ། དེ་འདྲ་ཡིན་དུས་ད་ཅིག་སྐྱབས་མགོན་རིན་པོ་ཆེ་བྱང་ཨ་མི་རི་ཀའི་ནང་ལོགས་ལ་སྔོན་མ་ཡིན་ན་ད་ཆིབས་བསྒྱུར་མང་ཤོས་དེ་གནང་གི་ཡོད་རེད་བ། ད་འདིའི་སྐབས་སུ་ལ་ཏོག་ཙམ་ཞིག་ད་སྐུ་ཡི་གི་ད་ཅིག་དགུང་གྲངས་ཀྱི་ཆ་ནས་ཏོག་ཙམ་ཕེབས་ཐུབ་ཀྱི་མེད་དུས་གལ་སྲིད་ཕེབས་པ་ཡིན་ན་ད་སྤྱིར་བཏང་ནམ་རྒྱུན་འདི་ནས་ད་ཅིག་ས་གནས་ཀྱི་སྐུ་སྲུང་ནང་ལོགས་ལ་ཡ་ཞིབ་འཇུག་བྱས་ནས་ཨ་ནི་ཅིག་གཟབ་གཟབ་བྱེད་དགོས་ཡ་དེ་ནམ་རྒྱུན་དུ་ཆ་རྐྱེན་འདྲ་བོ་ཅིག་རེད། རྒྱ་གར་ནང་དེ་བ་ཡིན་ན། ད་ད་ལྟ་ང་ཚོ་དེ་དམིགས་བསལ་འདི་ལ་གསལ་བོ་ག་རེ་གསར་བ་ཅིག་ག་རེ་བྱུང་སོང་ལབ་ན། སྐུ་སྲུང་མི་འགྲོ་འདེམས་ཕྱོགས་བྱེད་པའི་སྐབས་སུ་ས་གནས་ལ་མི་གསར་བ་སླེབས་འཇོག་དེའི་རིགས་དེ་ཡིན་ན་ཨ་ནི་ང་ཚོ་བླུག་གི་མིན་ཟེར་གྱི། ད་མི་གསར་བ་དེ་གི་རྒྱབ་ལྗོངས་ལོ་རྒྱུས་ཤེས་ཀྱི་ཡོད་མ་རེད་བ། དེ་བྱས་ཨ་ནི་ཅིག་གདན་འདྲེན་ཞུ་མཁན་དེ་ཚོ་ད་དེང་སང་མང་པོ་ཅིག་གདན་འདྲེན་ཞུ་མཁན་ཡོད་རེད་དེ། ད་ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་དད་པ་དག་སྣང་ཡིན་གྱི་རེད་བ། ཕྱོགས་གཞན་ནས་ཡང་ཅིག་སོ་སོའི་མཚན་དང་མིང་དང་ཨ་ནི་ཅིག་དཔལ་འབྱོར་འདུ་འགོད་དང་ད་ལ་སོགས་པ་ཡོང་མ་སྲིད་པ་ཅིག་མ་རེད་བ། དེའི་ཚང་མ་སྔོན་འགོག་བྱེད་ཆེད་དུ་ད་ང་ཚོ་ད་ལན་ཀྱང་རེད། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་སྐུ་ཚབ་དོན་གཅོད་དབུ་བཞུགས་ཐོག་ནས་ཨ་ནི་ད་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ཨ་ནི་དེ་ད་གྲོས་ཆོད་བཞག་དགོས་པའི་གཙོ་བོ་དེ་འདྲ་བོ་ཆགས་སོང་བསམ་བསམ་འདྲ་ཞིག་རེད། ད་དེའི་ནང་ཡང་གྲོས་ཆོད་གཅིག་སྐུ་ཚབ་དོན་གཅོད་དབུ་བཞུགས་ཐོག་ནས་བོད་རིགས་སྤྱི་མཐུན་ཚོགས་པ་ཚོས་ཨ་ནི་སྐུའི་སྲུང་བྱ་དེ་ཚོ་འགན་འཁུར་དེ་ཚོ་ཡིན་ནའི་ཞུ་དགོས་ཀྱི་འདུག་ཟེར་བྱས་གྲོས་ཆོད་ཀྱི་ཡང་དོན་ཚན་གཅིག་དེ་འདྲ་ཞིག་རེད་འདུག་གོ། ལགས་རེད། ད་དེ་སྤྱིར་བཏང་རྒྱ་གར་བལ་ཡུལ་འབྲུག་དུ་བ་ཡིན་པས་ན་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་བལ་ཡུལ་དང་འབྲུག་ཏུ་ཕེབས་ཐུབ་ཡོད་མ་རེད། རྒྱ་གར་ནང་ག་པར་ཕེབས་ཡོད་ན་ས་གནས་འགོ་འཛིན་གྱིས་ད་སྐུ་སྲུང་ད་ཀྱི་ཕེབས་སྒྲིག་གཙོ་བོ་འགན་དེ་འཁྱེར། འདིའི་འོག་ལ་ཡ་ཨ་ནི་ཅིག་ཚོགས་པ་སྡེ་ཚན་དེ་གི་ཨ་ནི་ཕེབས་སྒྲིག་ཚོགས་ཆུང་ཟེར་ཚོགས་ཆུང་བཙུགས། ཚོགས་ཆུང་དེ་གི་ཨ་ནི་ད་ལྟ་ས་གནས་སྐུ་སྲུང་དེ་ཚོ་མི་འགྲོ་འདེམས་ཕྱོགས་དེ་འདྲ་བྱེད་ཀྱི་ཡོད་རེད་བ། དེ་ནང་བཞིན་ད་ཨ་རིའི་ནང་ལོགས་ལ་ས་གནས་འགོ་འཛིན་ཟེར་མེད་དུས་ད་སྐུ་ཚབ་དོན་གཅོད་ཀྱི་འགན་གཙོ་བོ་འཁྱེར། དེ་གི་ཕྱར་གྲུ་མཉམ་འདེགས་གནང་མཁན་དེ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དེ་གིས་གནང་། ཨ་ནི་འདུག་སེ་བྱས་བྱས་ད་ད་ལན་དམིགས་བསལ་གཅིག་ག་རེ་ཆགས་སོང་ལབ་ན། ད་སྐྱབས་མགོན་རིན་པོ་ཆེ་བྱང་ཨ་རི་ག་པ་ལ་ཆིབས་བསྒྱུར་གནང་བ་ཡིན་ན་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཆ་ཚང་དེ་ལ་ཕེབས་བྱས་ནས་ཨ་ནི་ཕེབས་བསུ་གནང་ཡ་དེ་འདྲའི་བཀའ་མོལ་ཅིག་བྱུང་སོང་། དེ་རྒྱ་གར་ནང་ཡིན་ན་དཔེར་ན་སྐྱབས་མགོན་རིན་པོ་ཆེ་ལྷོ་ཕྱོགས་ཕེབས་ཡིན་ན་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་གི་གཞིས་འགོ་ལྔ་ཆ་དེ་ཕ་གི་ལ་ག་པར་ཕྱིན་ན་བཅར་གྱི་འདུག་བ། ད་དེའི་བཟོ་ལྟ་བཟོ་ན་དེ་རིང་ཡང་དམིགས་བསལ་དེ་ཡག་པོ་བྱུང་སོང་བསམ་གྱི་འདུག་ལགས་རེད། ལགས་རེད། དེ་འདྲ་བསྟན་འཛིན་ཚེ་དཔལ་ལགས་གསུངས་པ་གཞིར་བཟུང་རྒྱ་གར་ནང་ཡིན་པ་ཡིན་ན་དཔེར་ན་བོད་མི་འདུས་སྡོད་ཡོངས་ལ་གཞིས་ཆགས་སོ་སོའི་གཞིས་འགོ་བདེ་དོན་ཚོ་ཡོད་རེད་བ། ད་བོད་རིགས་སྤྱི་མཐུན་ཚོགས་པ་ད་ལྟ་ཨ་མི་རི་ཀའི་ད་གྲོང་ཁྱེར་མང་དག་གི་ནང་ལ་ཡོད་རེད། དེ་གས་ད་གང་ལྟར་ཚང་མས་མི་མང་གིས་ཡ་ཐད་ཀར་འོས་འདེམས་ཞུས་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་ད་རྒྱུན་ལས་བྱེད་ཀྱི་ཡོད་རེད་པ། དེ་སོང་ཙང་ཁོ་རང་ཚོས་འགན་དེ་འཁྱེར་དགོས་འདུག་གསུངས་པ་རེད། ད་དེ་ནས་ངས་བསྟན་འཛིན་སྒྲོལ་དཀར་ལགས་བཀའ་འདྲི་ཞུས་ཏེ། ད་རིང་གྲོས་ཆོད་གལ་ཆེན་པོ་གཉིས་པ་དེ་ཨ་ནི་སྐུ་ཕྱྭའི་ཞབས་རིམ་སྒྲུབ་ཕྱོགས་དེ་རེད་ཤག་ད་དེ་བོད་རིགས་ཡོད་དོ་ཅོག་གིས་གལ་ཆེ་ཞེ་པོ་ཅིག་བརྩི་དགོས་པ་གྲོས་ཆོད་ག་རེ་བཞག་ཡིན་ན་ཡང་འགྲེལ་བརྗོད་གནང་རོགས་ཞུ་གི་ ཡིན། དེའི་ཐོག་ལ་ཡང་གྲོས་ཆོད་དེ་ལ་ཡང་དོན་ཚན་གསུམ་བཞག་གནང་ཤག་ར། ཨ་ནི་དང་པོ་དེ་ལ་ཡང་ད་སྤྱི་པའི་བསོད་ནམས་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཞབས་རིམ་ཆེད་དུ་ད་ང་ཚོས་ག་རེ་ཟ། བྱང་ཨ་རིའི་ནང་ལ་ཡོད་པའི་བོད་མི་རེ་རེ་ར་ཨ་སྒོར་རེ་རེ་བསྡུ་ཡ་བྱས་ར། ཨ་ནི་འདི་ད་ས་གནས་ལ་ཡོད་པའི་སྤྱི་མཐུན་ཚོགས་པ་བྱས། ཨ་ནི་དེ་ནས་ཁོ་རང་ཚོའི་བརྒྱུད་ནས་ཨ་ནི་དོན་གཅོད་ལས་ཁུངས་ལ་ཕུལ་ཡ་དེ་གཅིག་བྱས་ར། ཨ་ནི་དེ་ནས་ཨ་ནི་ང་ཚོ་དཔལ་ལྡན་ཆོས་རིག་ལས་ཁུངས་ནས་ག་དུས་ད་ཞབས་རིམ་ཐོག་ལ་ཞབས་རིམ་དང་འབྲེལ་བའི་གསལ་བསྒྲགས་གནང་དུས་ཨ་ནི་ང་ཚོ་ས་གནས་ད་འགན་འཁྱེར་བྱས་ར། སྤྱི་མཐུན་ཚོགས་པའི་གི་ཨ་ནི་འདི་ཞབས་རིམ་དུས་ཐོག་སྒྲུབ་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་སོང་ར། ཨ་ནི་དོན་ཚན་གསུམ་པ་དེ་ལ་དེ་རེད། ད་སྐྱབས་མགོན་རིན་པོ་ཆེ་ང་ཚོ་གཞིས་བྱེས་བོད་མི་གཉིས་ལ་བོད་མི་ལ་ཡ་ད་ཞེ་པོ་བཀའ་དྲིན་ཆེན་པོ་ཡིན་པ་དེ་ཨ་ནི་ང་ཚོ་ས་གནས་མི་མང་ལ་ཡ་ད་མཚམས་རེ་དྲན་སྐུལ་བཟོ་འདྲ་ཞིག་གནང་དགོས་ཡ་ཅིག་དང་ཨ་ནི་འདིའི་ཐོག་ལ་ཨ་ནི་གསུང་དགོས་ཡ་དེ་གལ་ཆེན་པོ་འདུག་གསུངས་རེད་གནང་། ལགས་སོ། ད་གྲོས་ཆོད་མང་ཆེ་བ་དེ་གསལ་པོ་ཞེ་པོ་ཅིག་དེ་ནས་འགྲེལ་བརྗོད་གནང་སོང་། ཡིན་ནའི་ངས་དོགས་འདྲི་ཞུ་ཡས་གཅིག་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་སྒྲུབ་རྒྱུའི་ཆེད་དུ་མི་རེ་ངོ་རེ་ནས་བྱང་ཨ་རིའི་ནང་གནས་སྡོད་བོད་རིགས་ཚོས་ཨ་སྒོར་རེ་རེ་ཨ་ནི་བསྡུ་འབུལ་ཞུས་རྗེས་སྐུ་ཚབ་དོན་གཅོད་བརྒྱུད་ནས་ཨ་ནི་སྐུ་ཚེའི་ཞབས་རིམ་དང་དེ་འདྲའི་གི་ལས་དོན་ཐོག་ལ་དམིགས་པ་གནང་གིན་གསུངས་ཡོང་དུས། ཨ་ནི་ཨ་སྒོར་གཅིག་ག་རེ་བྱས་ནས་གཏན་འབེབས་གནང་པ་ཡིན་ན། ད་དེ་དཔེར་ན་སྐུ་ཕྱྭའི་ཞབས་རིམ་དེ་གལ་ཆེན་པོ་ཡིན་དུས་མི་རེ་ངོ་རེ་ནས་ཨ་སྒོར་5་གསུངས་པ་ཡིན་ནའི་བོད་མི་ཚང་མས་དཔེ་དགའ་བཞིན་སྤྲོ་བཞིན་ཕུལ་རྒྱུ་ཡིན་པ་དེ་ད་ཐེ་ཚོམ་མེད་པ་ཞིག་རེད་བ། ཡང་དེ་གཅིག་ཨ་སྒོར་གཅིག་དེ་འཇོག་དགོས་པའི་ཅིག་དེ་རྒྱུ་མཚན་ཅིག་ཡོད་རེད་པས། ལགས་རེད། ད་ད་ལྟ་ང་ཚོ་ད་ལྟ་གོང་དུ་བསྟན་སྒྲོལ་དཀར་ལགས་གསུངས་པ་ནང་བཞིན་ང་ཚོ་ཨ་སྒོར་རེ་རེ་བྱང་ཨ་མེ་རི་ཀའི་གི་ནང་ལོགས་ཡོད་མི་བོད་རིགས་ཡོངས་སུ་རྫོགས་པ་གི་མི་རེ་ཨ་སྒོར་རེ་རེ་བསྡུས་བྱས་ནས་ཨ་ནི་སྐུ་ཚབ་དོན་གཅོད་བརྒྱུད་ནས་ཆོས་རིག་ལས་ཁུངས་ལ་ཕུལ། ཆོས་རིག་ལས་ཁུངས་ཀྱིས་སྐུ་ཡི་འཁྲུངས་སྐར་སྐབས་སུ་ལ་ཨ་ནི་སྲོག་བླུ་ཚེ་ཐར་བཏང་ཡ་ཆེད་དུ་ད་བྱེད་དགོས་འདུག་ཟེར་ད་གྲོས་ཆོད་དེ་བྱུང་རེད། ད་མི་རེ་ཨ་སྒོར་རེ་རེ་བསྡུ་དགོས་ཡ་གི་རྒྱུ་མཚན་ག་རེ་གསུངས་པ་དེ་ལ་སྔོན་མ་ད་ལྟ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བའི་སྐབས་སུ་ལ་ཨ་ནི་ད་བོད་མི་ཡོངས་རྫོགས་ཀྱི་ཨ་ནི་བསོད་ནམས་ཀྱི་ཚོགས་བསགས་ཡ་ཆེད་དུ་ཨ་ནི་ད་ཅིག་ལུང་པ་དེ་ལ་རོ་ད་མི་རིགས་དེ་རྒྱལ་ཁབ་དེ་ལ་ད་སོ་སོའི་གི་རྩ་བའི་བླ་མ་དེ་སྐུ་ཚེ་ཡུན་ནས་ཡུན་དུ་གནས་དགོས་ཡོད་ན་ཨ་ནི་དེ་གནས་མ་གནས་ཀྱི་ཨ་ནི་སྐྱེས་བུའི་གི་བསོད་ནམས་ལ་རག་ལས་པར་གསུངས་འདུག་བ། དེ་བསོད་ནམས་བསགས་ཡ་ལ་བསོད་ནམས་ཀྱི་ཚོགས་དེ་ཡེ་ཤེས་ཀྱི་ཚོགས་ཟེར་མང་པོ་བསགས་ཡ་ཅིག་འདུག་བ། ཨ་ནི་བསོད་ནམས་ཀྱི་ཚོགས་བསགས་ཡ་དེ་ལ་ཨ་ནི་བོད་པ་མི་རེ་རེ་གི་སྒོར་མོ་རེ་རེ་ཕུལ་བས་ན་ཨ་ནི་བོད་པ་ཡོངས་རྫོགས་ཀྱི་བསོད་ནམས་བསགས་ཡ་གི་སྡིངས་ཆ་ཅིག་ཆགས་འགྲོ་བ་ཅིག་ཁོ་ཕ་གི་ལ་ཅིག་ཞལ་འདེབས་ཕུལ་ཡ་དེ་ང་ཚོ་དཔལ་འབྱོར་མང་པོ་ཅིག་དཔལ་འབྱོར་གྱི་མ་ཉག་པ་བྱས་ན་དཔལ་འབྱོར་བསྡུ་དགོས་ཡ་དམིགས་ཡུལ་དེ་མ་ཡིན་པ་བྱས། མི་སོ་སོ་གི་བསོད་ནམས་བསགས་ཡ་ཆེད་དུ་ལ་ཨ་ནི་ཨ་སྒོར་རེ་རེ་བསྡུས་བྱས་ནས་ཨ་ནི་ཚང་མ་ལ་ཕ་གི་མཉམ་དུ་སྤུངས་པས་ན་ཨ་ནི་རྒྱ་མཚོའི་གི་ཐིགས་པ་ནང་གི་ཆགས་བྱས་ནས་ཨ་ནི་བོད་པ་སྤྱི་ཡོངས་ཀྱི་ད་བོད་མི་ས་ཡ་དྲུག་གི་ཨ་ནི་བསོད་ནམས་སྐྱེས་བུའི་གི་བསོད་ནམས་དེ་ཡ་ད་བསགས་ཡ་གི་ཆེད་དུ་ད་དམིགས་ཡུལ་གཙོ་བོ་འདྲ་བོ་ཅིག་དེ་སྐད་ཆ་བྱུང་སོང་། ལགས་སོ། དཔལ་འབྱོར་འདུ་འགོད་ལ་དམིགས་པ་མ་རེད། ད་རེས་དེ་ཨ་ནི་བོད་མི་ཡོངས་ལ་གོ་སྐབས་གཅིག་མཚུངས་ཕུལ་རྒྱུའི་ཆེད་དུ་ཨ་ནི་ཨ་སྒོར་གཅིག་གཏན་འབེབས་གནང་བ་རེད་དེ་གསུངས་སོང་། ཐུགས་རྗེ་གནང་། ངས་བསྟན་འཛིན་སྒྲོལ་དཀར་ལགས་ལ་ཡང་ཆབ་སྲིད་དང་འབྲེལ་བའི་ ཐོག་ལ་གྲོས་ཆོད་མང་དག་འཇོག་གནང་མཛད་ཤག་ད་ཆབ་སྲིད་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་ཚང་མ་ལོ་ཆབ་སྲིད་ཀྱི་རྒྱབ་སྐྱོར་བ་ཡིན་ཞེས་དེ་གསུང་གི་ཡོད་རེད། ཡང་དེའི་གྲོས་ཆོད་དེ་ཚོ་རྣམ་གྲངས་ཅིག་འགྲེལ་བརྗོད་གནང་རོགས་ཞུ། ལགས་སོ། ད་དེ་གྲོས་གཞི་གསུམ་པ་དེ་རེད་བ། ལགས་རེད། ཨ་ནི་དེ་ཡ་ད་ཡང་ང་ཚོ་སྲིད་ད་དོན་ཚན་ཀ་པ་ཁ་པ་ག་པ་བྱས་གསུངས་ཡོད་རེད་བ། ད་ཀ་པ་དཔེར་ཆ་བཞག་ན་ས་གནས་སོ་སོའི་ནང་ལས་འགུལ་སྤེལ་ཕྱོགས་ཐོག་ལ་ཡིན་ན་ད་སྙིང་བསྡུས་ཞུས་ན་ད་ཚང་མ་བསྡོམས་ནས་གྲོས་གཞི་ད་ག་རང་ལ་ཡ་སྲིད་ཡ་དོན་ཚན་11་ཙམ་ང་ཚོ་གྲོས་ཆོད་དེ་སོང་ཙང་ད་སྙིང་བསྡུས་ཞུས་ན་དང་པོ་ཉིད་ལ་ནི་ད་དཔེར་ན་ད་ང་ཚོ་ཆབ་སྲིད་ཀྱི་ལས་འགུལ་འབྱོར་བ་ས་གནས་སོ་སོ་ལ་ཡ་གཅིག་གསར་གཏོད་ཀྱི་ལམ་གནང་དགོས་ཡ་དེ་འདྲ་མི་འདུག་ད་ནམ་རྒྱུན་རྒྱུན་ལྡན་དང་མ་ཡིན་པ་གསར་གཏོད་ལམ་ཟེར་ན་ད་དཔེར་ན་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་ད་ང་ཚོ་ཚོགས་བཅར་བ་གཅིག་གིས་དགོངས་འཆར་གནང་སོང་། དཔེར་ན་ཆ་བཞག་ན་ཊུ་ཝི་ཊར་འདྲ་བོ་ཡིན་ན་རེད་བ། ཨ་ནི་ད་གྲོས་ཚོགས་འཐུས་མི་དང་ཨ་ནི་གྲོས་ཚོགས་གོང་འོག་གཉིས་ཆའི་འཐུས་མི་དང་ཁོང་རྣམ་ཚོ་ད་གཟིགས་སྲིད་པ་རེད་དོ། ཨ་ནི་ཁོང་རྣམ་ཚོ་ཡིན་ནའི་ཁོང་རྣམ་ཚོ་གི་ཡང་ལས་བྱེད་ཤ་མ་ལས་བྱེད་ཀྱི་འདིའི་ཐོག་ལ་ཡང་ལམ་སང་ལན་སྐྱོན་ཡས་དེ་ཡང་ཁོང་རྣམ་ཚོའི་འགན་གཙོ་བོ་བཞེས་ཀྱི་འདུག་བ། འདི་འདྲའི་འདྲ་བོ་ཊུ་ཝི་ཊར་ཡིན་ནའི་རེད། ད་ང་ཚོ་ཝར་ཇི་ནི་ཡ་ལ་ཡིན་ན་ཨ་ནི་སྣུམ་འཁོར་གྱི་ཨང་གྲངས་ཡོད་ས་དེར་ད་བོད་ཀྱི་གྲོགས་པོ་ཟེར་ཨ་ནི་ང་ཚོ་སྔོན་མ་མངའ་སྡེའི་གཞུང་ལ་ད་ང་ཚོའི་ས་གནས་མི་མང་དང་རྒྱུན་ལས་སྔོན་མའི་ཁོང་རྣམ་ཚོ་གི་ད་སྐུ་ལས་བསྐྱོན་ཚེ་མངའ་སྡེའི་གཞུང་ལ་འདི་འདྲའི་ཆོག་མཆན་ཞིག་ཐོབ་ཡོད་ར། ད་ག་ནང་བཞིན་ད་གྲོས་ཆོད་འདིའི་ནང་ལ་འཁོད་ཡོད་རེད། ས་གནས་ད་ག་བ་ལ་བོད་པ་ག་བ་ཡོད་ནའི་ད་ང་ཚོ་ཁ་སང་ཚོགས་བཅར་བ་སྤྱི་མཐུན་ཚོགས་པ་21་ཕེབས་ཡོད་ར། ཁོང་རྣམ་ཚོ་གིས་འདི་འདྲའི་རང་ཐབས་ཤེས་གནང་ཡ་བྱས་ར་བ། ཨ་ནི་དེ་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ལོ་ལྟར་རེ་བཞིན་གྲོས་ཚོགས་ལ་ཡ་ཞུ་གཏུག་ཕུལ་ཡ་གི་དེ་ལས་འགུལ་འབྱོར་བ། ཨ་ནི་དེ་ལ་ཡ་ཡིན་གཅིག་མིན་གཅིག་ང་ཚོ་བོད་མི་ད་གང་མང་མང་མཉམ་ཞུགས་གནང་དགོས། དེ་གཞོན་སྐྱེས་གང་མང་མང་མཉམ་ཞུགས་གནང་དགོས། དེ་འདྲའི་ཅིག་འཁོད་ཡོད་རེད། ད་གཞན་པའི་ཅིག་ཞུས་ན། དེ་ནང་གཞོན་སྐྱེས་གསུངས་པ་དེ་ད་གཞོན་སྐྱེས་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ར། ང་ཚོ་ས་གནས་ཀྱི་སྤྱི་མཐུན་ཚོགས་པ་ཚང་མའི་ནང་གཞོན་སྐྱེས་ད་གཞོན་སྐྱེས་ལ་བབས་པའི་ད་ང་ཚོ་གཞོན་སྐྱེས་མང་ཙམ་ཡོང་ཡ་ལ་ག་རེ་བྱེད་དགོས་འདུག་ཞུ་ཡ་འབྱོར་བ། ཨ་ནི་དེ་ལ་ད་རྒྱུན་ལས་གཅིག་ནང་ལ་ཡ་ཡིན་གཅིག་མིན་གཅིག་བྱུང་ན་ནི་གཞོན་སྐྱེས་ཀྱི་ད་འབྲེལ་མཐུད་པ་ཟེར་ནས་དེ་འདྲས་ཅིག་ལས་འགན་ཅིག་གནང་བྱས་ཨ་ནི་གཞོན་སྐྱེས་ལ་འགན་ཅིག་འཁྱེར་བ། ཨ་ནི་ང་ཚོའི་ད་རིག་གཞུང་ད་སྐད་ད་ང་ཚོ་དཀའ་ལས་རྒྱབ་ཡ་འབྱོར་ར། ང་ཚོ་བོད་མིའི་ངོ་བོ་དང་ལ་རྒྱ་ཟིན་ཡ་དེ་ད་མཇུག་སྐྱོང་ཐུབ་ཡ་ཆེད་དུ་ར། མཇུག་སྐྱོང་དེ་གཞོན་སྐྱེས་ཀྱིས་ཐུབ་ཐུབ་ར་བ། དེ་སོང་ཙང་ཨ་ནི་གཞོན་སྐྱེས་དེ་གལ་ཆེན་པོ་ཅིག་བརྩིས་ན་ང་ཚོ་གྲོས་ཆོད་དེ་བཞག་ཐུབ་རེད། ད་གཞན་པའི་ཅིག་ལ་ཨ་ནི་རྒྱ་རིགས་འབྲེལ་མཐུད་པ་ཡང་གལ་ཆེན་པོ་ཞེ་པོ་ཅིག་ར་བ། ཨ་ནི་དེ་ནས་དབུ་མའི་ལམ་གྱི་ཐོག་ལ་གོ་རྟོགས་སྤེལ་ཡ། དེའི་ཆེད། ད་གཞན་པའི་ཅིག་ཞུས་ན་ཨ་ནི་ཡང་སྤྱི་ཚོགས་འཆམ་མཐུན་ལ་དོ་ཕོག་མི་ཡོང་བའི་ཆེད་སྤྱི་ཚོགས་ནང་རྙོག་གླེང་ཡོང་བའི་མི་སྣ་རིགས་ས་གནས་ལ་ཕྱོགས་བསྐྱོད་གཟིགས་སྐོར་མི་ཡོང་བའི་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ལ་སྐུ་ཚབ་དོན་གཅོད་བརྒྱུད་འབོད་སྐུལ་སྙན་སེང་ཞུ་རྒྱུ་ཅན་ད་འདི་ད་རེད་ལགས། ལགས་སོ། དེ་ཚེ་དཔག་ལགས་ད་ལྟ་བསྟན་འཛིན་སྒྲོལ་དཀར་ལགས་ད་ཆབ་སྲིད་དང་འབྲེལ་བའི་དོན་ཚན་དེ་གའི་འགྲེལ་བརྗོད་ཞིག་གནང་སོང་། སོང་ཙང་ད་ཆབ་སྲིད་དེ་ད་བོད་མི་ཚོས་ཞེ་པོ་ཅིག་གལ་གནད་ཆེན་པོ་ཆགས་ཀྱི་ཡོད་རེད། རྩ་བའི་ད་བོད་མི་ལ་ད་ལྟའི་ཆ་ལ་ཆོས་དང་རིག་གཞུང་དེ་ཨ་ནི་ཁྱད་པར་དུ་འཕགས་པ་ཅིག་ཡོད་ཞེས་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ཞིག་གསུངས་ཏེ་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་རེད་ལ། བོད་མི་ཚོ་ཡིན་པ་ཡིན་ན་ཡང་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གནང་རྒྱུ་དང་ཉམས་པ་སླར་གསོ་གནང་རྒྱུའི་ལས་དོན་ཐོག་ལ་ད་འབད་པ་ཆེན་པོ་གནང་གི་ཡོད་རེད། ད་ཡིན་ནའི་ང་ཚོ་ཆབ་སྲིད་ཀྱི་ག་ཞུ་རེད་བཙན་བྱོལ་བ་ཡིན་ཞེས་གསུང་གི་ཡོད་རེད། དེ་ནས་ཡིན་དུས་ཆབ་སྲིད་ལས་འགུལ་དེ་ཡང་ཨ་མེ་རི་ཀའི་ནང་ལ་ད་དཔེར་ན་ད་ལྟ་གྲོས་ཆོད་ཞིབ་ཕྲ་མང་པོ་ཅིག་འཇོག་གནང་མཛད་འདུག་དེ་ཡིན་ནའི་དེ་ཡང་ལས་འགུལ་སྤེལ་རྒྱུའི་གོ་སྐབས་བཟང་པོ་ཞེ་པོ་ཅིག་ཡོད་པ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ལགས་རེད། ད་སྤྱིར་བཏང་བོད་དོན་ཐོག་ལ་ཡང་ཆབ་སྲིད་ཀྱི་ལས་འགུལ་ད་རྒྱ་གར་བལ་ཡུལ་འབྲུག་འཛམ་གླིང་ཚང་མ་ལ་སྤེལ་གྱི་ཡོད་རེད་དེ། ད་ཨ་མེ་རི་ཀའི་ནང་ལོགས་ལ་ཆབ་སྲིད་ལས་འགུལ་སྤེལ་བ་ཡིན་ན་ས་གནས་གཞན་དང་མ་འདྲ་བའི་འཛམ་གླིང་གི་ད་སྡིངས་ཆའི་ཐོག་ལ་ཡང་མངོན་གསལ་དོད་པོ་ཅིག་ཤུགས་ཆེན་པོ་ཅིག་ཡང་ཐོན་ཐུབ་ཀྱི་ཡོད་རེད་བ། དེ་ཐོན་ཐུབ་ཀྱི་ཡོད་པའི་གོ་སྐབས་དེ་ལ་བསྟུན་བྱས་ནས་ཨ་ནི་ད་བྱང་ཨ་མེ་རི་ཀ་ནང་ལོགས་ལ་ཡོད་པའི་ད་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་དེ་ཚོ་འགན་འཁྱེར་བྱས་ནས་ཨ་ནི་ལས་འགུལ་དེ་སྤེལ་བ་ཡིན་ན་ནུས་པ་ཆེན་པོ་ཐོན་ས་རེད། ད་དེ་ནི་ལས་འགུལ་སྤེལ་ཡས་ལ་ཨ་ནི་ང་ཚོ་ལམ་ཁ་དང་མ་སོང་གཉིས་འདུག་ལམ་ཁ་གཅིག་དེ་མངའ་སྡེ་སོ་སོའི་ས་གནས་སོ་སོའི་གི་ཨ་ནི་གྲོང་སྡེ་ལས་ཁུངས་རེད། ཨ་ནི་ད་ལ་སོགས་པ་ལ་སོགས་ས་གནས་ཀྱི་དཔོན་རིགས་དེ་ཚོ་ལ་འབྲེལ་བ་བྱས་བྱས་ནས་བོད་དོན་དྲིལ་བསྒྲགས་བྱེད་དགོས་འདུག་ལས་འགུལ་གཞན་པ་དེ་ཨ་ནི་ཨ་རི་དང་ཁེ་ན་ཌ་དབུས་གཞུང་ལ་ཨ་ནི་ཕར་ད་འབྲེལ་བ་བྱས་བྱས་ནས་ཨ་ནི་བོད་དོན་ལས་འགུལ་སྤེལ་ཡས་ཀྱི་དེ་སྡེ་ཚན་གཉིས་འདྲ་བོ་ཅིག་འདུག་ད་དེའི་ནང་ལོགས་ལ་ཨ་ནི་ཅིག་ས་གནས་ནས་ག་རེ་བྱེད་དགོས་པའི་དཔེར་ན་ད་ལྟ་བསྟན་འཛིན་སྒྲོལ་དཀར་ལགས་གསུངས་པ་ནང་བཞིན་ཨ་ནི་ཅིག་ས་གནས་གྲོང་ཁྱེར་གྱི་ཨ་ནི་ལས་ཁུངས་ཐོག་ལ་བོད་ཀྱི་རྒྱལ་དར་བཙུགས་ཡས་དང་ཨ་ནི་སོ་སོའི་མོ་ཊ་ལ་ཡང་ཨ་ནི་བོད་པའི་གི་དེ་བོད་སྐྱོབ་ཟེར་བའི་བཟོ་འདྲ་དེ་འདྲའི་ཡི་གེ་བྲིས་ཡས་དང་བོད་དོན་དྲིལ་བསྒྲགས་བྱེད་ཡས། ཨ་ནི་ཡང་དབུས་གཞུང་ལ་ཡ་ད་ད་ལྟ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་བརྒྱུད་ནས་ཨ་ནི་གཞོན་སྐྱེས་མང་པོ་མཉམ་ཞུགས་བྱས་ནས་ས་གནས་སོ་སོའི་གི་འཐུས་མི་དབུས་སླེབས་ཡོད་དུས་དེ་ཡིག་ལ་ཞུ་གཏུག་བྱས་བྱས་ནས་ཨ་ནི་དེ་འདྲའི་གི་ནུས་པ་ཆེན་པོ་ཐོན་ས་རེད་ཟེར་བྱས་ནས་དེ་འདྲའི་སྐད་ཆ་བྱུང་སོང་། ལགས་སོ། ད་ཆབ་སྲིད་ལས་འགུལ་ཨ་མེ་རི་ཀའི་ནང་གོ་སྐབས་བཟང་པོ་ཡོད་རེད་ཟེར་བྱས་བཀའ་གནང་བ་ཞིག་གསུངས། དཔེར་ན་རྣམ་པ་གཉིས་གསལ་པོ་མཁྱེན་གྱི་རེད། རྣམ་པ་གཉིས་དངོས་སུ་ད་ཆབ་སྲིད་ཀྱི་ལས་འགུལ་ནང་ལ་ཞུགས་གནང་མཁན་ཅིག་རེད། ལྷག་པར་དུ་དཔེར་ན་སྐུ་ཞབས་བསྟན་འཛིན་སྒྲོལ་དཀར་ལགས་སོགས་ཅིག་ཡིན་པ་ཡིན་ན་ད་བོད་རིགས་སྤྱི་མཐུན་ཚོགས་པའི་ཕྱག་ལས་མང་པོ་ཅིག་གནང་བའི་ཉམས་མྱོང་ཡོད་རེད། དེ་འདྲ་ཡིན་དུས་ཨ་མེ་རི་ཀའི་ནང་དམིགས་བསལ་ཅིག་ད་ ཆབ་སྲིད་ཀྱི་དབུ་ཁྲིད་རྣམ་པ་ཚོས། Politicians། ཆབ་སྲིད་པ་ཚོས་ཀྱི་འོས་འཕེན་པ། Voters། གི་ཨ་ནི་མངོན་འདོད་ག་རེ་འདུག་གས་དེ་གཞིར་བཞག་བྱས་ཨ་ནི་ཕྱག་ལས་གནང་གི་ཡོད་པ་སོང་ཙང་། དེ་ད་ཨ་མི་རི་ཀའི་ནང་གནས་སྡོད་གནང་མཁན་གྱི་བོད་རིགས་ཚོ་ལ་ཨ་ནི་རང་རང་སོ་སོའི་ས་གནས་ཀྱི་འཐུས་མི་ཚོ་ལ་ཨ་ནི་བོད་དོན་ཐོག་ལ་ཅིག་གི་ཕྱོགས་གང་ས་ནས་འབད་པ་གནང་དགོས་པའི་གནོན་ཤུགས་སྤྲོད་རྒྱུའི་ཐོག་ལ་གོ་སྐབས་བཟང་པོ་ཅིག་ཡོད་རེད་ཟེར་བྱས་ད་རྡོག་རྡོག་དེ་འདྲ་ཅིག་གསུང་གི་འདུག་ད་དེ་ནས་དེ་གནང་མཁན་དེ་བོད་རིགས་སྤྱི་མཐུན་ཚོགས་པ་ཆགས་ཀྱི་ཡོད་རེད་བ། ད་བོད་རིགས་སྤྱི་མཐུན་ཚོགས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། སྒྲིག་འཛུགས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། སོང་ཙང་ད་བོད་རིགས་སྤྱི་མཐུན་ཚོགས་པ་དེ་ད་དེ་སྔ་ཡིན་ན་ཉུང་ཉུང་ཅིག་རེད་དེ། ད་ལོ་རེ་བསྟར་ཆགས་བྱས་བྱས་ཇེ་མང་ཇེ་མང་དུ་ཕྱིན་པ་རེད། དེ་སྒྲིག་འཛུགས་དེ་སྲ་བརྟན་ཡོང་རྒྱུའི་ཆེད་དུ་ཡང་གྲོས་ཆོད་ཁག་ཅིག་འཇོག་གནང་མཛད་ཤག་དེ་ཅིག་གྲོས་ཆོད་གནང་རོགས་ཞུ་གི་ཡིན། ད་ད་ལྟ་བྱང་ཨ་རིའི་ཚོགས་ཆེན་17པའི་ནང་ལ་གྲོས་ཆོད་ད་དེའི་ཐོག་ལ་ཡང་ང་ཚོ་གྲོས་གཞི་གཉིས་པ་དེ་རེད་བ། དེའི་ཐོག་ལ་ཡང་གྲོས་ཆོད་དོན་ཚན་གསུམ་བཞག་ཡོད་རེད། ད་དང་པོ་དེ་ནི་ད་སྤྱི་མཐུན་ཚོགས་པ་ཚང་མ་ལ་སྒྲིག་འཛུགས་ད་ཚགས་ཚུད་པོ་ཡོང་ཡ་བྱས་རེད་བ། ཨ་ནི་དེའི་རྗེས་ལ་ཡང་ད་དེ་ག་རེ་ཟ་ང་ཚོ་ཐུན་མོང་གི་སྒྲིག་འཛུགས་ཅིག་བཟོ་ཡ་ད་དེའི་ཐོག་ལ་ཡང་བཀའ་བསྡུར་གནང་ཡ་གཅིག་བྱས། ཨ་ནི་གཉིས་པ་དོན་ཚན་གཉིས་པ་དེ་ག་རེ་ཞུ་ན་ཨ་ནི་ད་ག་རེ་ཟ་སྤྱི་མཐུན་ཚོགས་པ་ཁག་གི་སྒྲིག་གཞི་རེད་བ། སྒྲིག་གཞི་གང་ཐུབ་ཐུབ་གཅིག་གྱུར་ཡོང་ཡ་ཅིག་ཡོད་རེད། ད་ང་ཚོ་དཔེར་ན་ཆ་བཞག་ན་ང་ཚོ་རྒྱལ་སའི་སྔ་འགྱུར་སྤྱི་མཐུན་ཚོགས་པ་ཡིན་ན་ད་ཡུལ་ཁྲིམས་དང་མཐུན་པའི་གི་ཨ་ནི་ག་རེ་ཟ་དེབ་སྐྱེལ་བྱས་ཟིན་པའི་གི་ད་འདི་རེད་བ། ཚོགས་པ་ཅིག་རེད་བ། ང་ཚོ་ལ་ད་སྒྲིག་གཞི་ཡོད་རེད་བ། ཨ་ནི་འདི་འདྲ་བོ་ད་སྒྲིག་གཞི་ང་ཚོ་སྤྱི་མཐུན་ཚོགས་པ་ཚང་མ་ཐུན་མོང་གི་སྒྲིག་གཞི་གཅིག་ཟེར་ཡ་དེ་དེ་འདྲས་ཅིག་བཟོ་ཡ་ཁོང་རྣམ་ཚོ་ད་ཐབས་ཤེས་གནང་རྒྱུ་རེད་ཤག་ལ། ཨ་ནི་དོན་ཚན་གསུམ་པ་འདི་ག་རེ་ཟེར་ན་ད་ང་ཚོ་དེབ་སྐྱེལ་བྱས་ཟིན་པའི་གི་ཚོགས་པ་ང་ཚོ་དང་ཨ་ནི་གཞན་པའི་ད་པོར་ཊ་ལེན་ལ་སོགས་པ་ཁོང་རྣམ་ཚོས་དེབ་སྐྱེལ་གནང་ཟིན་པ་རེད་བ། ང་ཚོའི་སྒྲིག་གཞི་འདི་ཨ་ནི་འདིའི་ངོ་བཤུས་འདི་ཨ་ནི་ད་སྐུ་ཚབ་དོན་གཅོད་ལས་ཁུངས་ལ་ཕུལ་ཡ་ད་ད་ག་དོན་ཚན་གསུམ་ད་འདི་རེད་ཤག་ཨ་ལས་ལོ་ལགས། ད་བོད་རིགས་སྤྱི་མཐུན་ཚོགས་པ་ཡང་ཁག་ད་མང་པོ་ཞེ་པོ་ཅིག་ཡོད་རེད། བོད་མིའི་འདུས་སྡོད་དཔེར་ན་ད་རེས་ལྷན་ཚོགས་ནང་ལ་ཕེབས་མཁན་བྱས་པ་ཡིན་ན་གྲངས་21ཙམ་ནས་ཨ་ནི་འཐུས་མི་ཕེབས་གནང་ཤག་གསུང་གི་ཡོད་རེད། རྩ་བའི་བོད་རིགས་སྤྱི་མཐུན་ཚོགས་པའི་གྲངས་འབོར་དེ་དེ་ལས་མང་ང་ཡོད་རེད། ད་བོད་རིགས་སྤྱི་མཐུན་ཚོགས་པ་འདི་ཚོ་ས་གནས་སོ་སོ་སོའི་ཨ་ནི་སྤྱི་མཐུན་ཚོགས་པའི་སྒྲིག་འཛུགས་ཅིག་བྱས། སྒྲིག་འཛུགས་ད་གའི་སྒྲིག་གཞི་ཅིག་བྱས། ཨ་ནི་དཔེར་ན་བྱང་ཨ་མེ་རི་ཀའི་ནང་ལ་ད་ས་གནས་སོ་སོ་སོའི་མངའ་སྡེ་སོ་སོ་སོའི་ཡང་ཁྲིམས་དང་སྒྲིག་གཞི་དེ་ཚོ་ཕྲན་བུ་མི་འདྲ་བ་ཡོད་པ་སོང་ཙང་། ཨ་ནི་ད་ལྟ་ད་གྲོས་ཆོད་འཇོག་གནང་མཛད་པ་འདི་ཨ་ནི་སྤྱི་མཐུན་ཚོགས་པ་ཡོངས་རྫོགས་ཀྱི་ད་དབུས་ཀྱི་སྒྲིག་འཛུགས་ཅིག་བཙུགས་གནང་གི་ཡིན་གསུང་གི་ཡོད་རེད་པ་ལགས། དེ་དེ་འདྲའི་ཅིག་ད་འབྱུང་འགྱུར་རིང་པོར་མ་ཐོགས་པ་ལ་ལག་ལེན་དོན་འཁྱོལ་ཡོང་ཡ་ཅིག་རེ་བ་བསྐྱོན་གནང་གི་ཡོད་པས་ལགས། ཨ་ལགས་རེད། ད་ད་ལྟ་འདི་བོད་རིགས་སྤྱི་མཐུན་ཚོགས་པའི་སྒྲིག་གཞི་ཚགས་ཚུད་སྲ་བརྟན་ཡོང་ཡའི་སྐོར་ལ་ད་ལྟ་བསྟན་སྒྲོལ་དཀར་ལགས་ཀྱིས་གསུངས་པ་ནང་བཞིན། ད་ང་ཚོ་དཔེར་ན་རྒྱ་གར་བལ་ཡུལ་འགྲོ་བ་ཡིན་ན་ད་ས་གནས་འགོ་འཛིན་གྱི་ས་གནས་འཐུས་ཚོགས་ཟེར་སྒྲིག་འཛུགས་ཅིག་ཡོད་རེད་བ། ལགས་རེད། ད་དེ་ཚོ་གི་ང་ཚོ་རེ་བ་རྒྱག་ས་ཅིག་ཡོད་རེད་བ། ད་བྱང་ཨ་མི་རི་ཀའི་ནང་ལོགས་ལ་དེ་འདྲའི་མེད་དུས་ད་རྒྱ་གར་གྱི་ས་གནས་འགོ་འཛིན་གྱི་ཚབ་བཟོ་འདྲ་ཅིག་ཨ་ནི་བྱང་ཨ་རི་གི་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་ཆགས་བསྡད་ཀྱི་འདུག་བ། ལགས་རེད། དེ་འདྲ་ཡིན་དུས་ད་དེ་འདྲའི་གི་གལ་ཆེན་པོ་ཅིག་ཡོད་པ་དེའི་ཐད་ཨ་ནི་མ་འོངས་པ་ལས་ཀ་མུ་མཐུད་ཚགས་ཚུད་པོ་ལམ་ལྷོང་ཡོང་དང་མ་ཡོང་དེ་ཨ་ནི་ཚོགས་པ་དེ་གི་དམིགས་ཡུལ་སྒྲིག་གཞི་ཨ་ནི་གཅིག་གྱུར་འདྲ་བོ་ཅིག་ཡོད་ཡ་དེ་གལ་ཆེན་པོ་ཅིག་མཐོང་གི་འདུག་བ། ད་དེ་ཚང་མ་གཅིག་གྱུར་ཡོང་ཡའི་ཆེད་དུ་སྤྱིར་བཏང་མངའ་སྡེ་སོ་སོའི་གི་མངའ་སྡེ་སོ་སོ་བ་ཕྲན་བུ་ཕྲན་བུ་ཨ་ནི་སྒྲིག་གཞི་མ་འདྲ་བ་ཡོང་གི་རེད་བ། ཨ་ནི་མངའ་སྡེ་སོ་སོའི་གི་ཁྲིམས་དང་སྒྲིག་གཞི་ནང་བཞིན་གྱི་དེབ་སྐྱེལ་བྱས་ནས་ཨ་ནི་དེ་འགྲོ་དགོས་བྱེད་ཀྱི་རེད་བ། ཨ་ནི་ད་སྤྱི་ཡོངས་ཀྱི་སྒྲོམ་གཞི་འདྲ་བོ་ཅིག་ཨ་ནི་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་སྤྱི་ཡོངས་ཀྱི་སྒྲོམ་གཞི་གི་སྤྱི་ཡོངས་ཀྱི་དེ་འདྲའི་ཅིག་ཨ་ནི་སྐུ་ཚབ་དོན་གཅོད་ལས་ཁུངས་ནས་མར་ལམ་སྟོན་འདྲ་ཅིག་གནང་ཡ་འདྲ་བོ་དེ་འདྲའི་ཅིག་སྐད་ཆ་བྱུང་སོང་། སྤྱི་ཡོངས་ཀྱི་སྒྲིག་གཞི་ཅིག་ད་དེའི་ནང་ལོགས་གཙོ་བོ་ང་ཚོ་ག་རེ་གསུང་གི་ཡོད་ལབ་ན། དང་པོ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ལོ་60རིང་ལ་སྐུ་ལས་གང་བྱུང་བ་དང་བཀའ་སློབ་གང་གནང་བ་དེའི་དེ་ལག་བསྟར་བྱེད་མ་ཐུབ་པ་ཡིན་ན་དེ་ལས་མ་བརྒལ་བ་ཅིག་བྱེད་དགོས་འདུག་གཉིས་པ་དེ་ལ་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་15ནས་ད་ལྟ་བར་དུ་ལ་གཡས་སྐྱོར་གཡོན་སྐྱོར་བྱས་ནས་བཙུགས་བཞག་པའི་སྒྲིག་གཞི་དེ་སྲ་བརྟན་མུ་མཐུད་ཡོང་ཡས་ད་དེ་ལ་ཨ་ནི་རྒྱབ་སྐྱོར་བྱེད་དགོས་འདུག་གསུམ་པ་དེ་བྱང་ཨ་རིའི་ནང་ལོགས་ལ་བོད་རིགས་ལོ་ནས་ལོ་མང་རུ་མང་རུ་འགྲོ་གི་ཡོད་དུས་དེའི་དེ་ཨ་ནི་མ་འོངས་པ་བོད་པའི་གི་ངོ་བོ་མ་བརླག་པ་ཅིག་བོད་པ་རང་སོར་གནས་ཐུབ་ཡ་ཅིག་ལ་ཨ་ནི་ད་འབད་བརྩོན་བྱེད་དགོས་འདུག་དེ་ཚོ་བྱས་ཏེ་ད་འགན་ལྟར་མ་སོང་ན་ཨ་ནི་ལས་ཀ་མང་ཤོས་དེ་བོད་རིགས་སྤྱི་མཐུན་ཚོགས་པ་དེ་བྱེད་ཐུབ་ས་རེད། དེ་མཉམ་དུ་ཨ་ནི་བོད་ཀྱི་རྩ་དོན་བོད་ཀྱི་བདེན་མཐའ་མ་གསལ་བར་དུ་ད་ཨ་རིའི་ནང་ལོགས་ད་ལྟ་གོང་དུ་གསུངས་པ་ནང་བཞིན་ནུས་པ་མང་བ་ཐོན་གྱི་ཡོད་དུས་གང་ས་ཅི་ཐད་ནས་སྤྱི་མཐུན་ཚོགས་པ་དེ་གལ་ཆེན་པོ་ཅིག་རེད་ཤག་དེ་ལ་ད་ཅིག་ཁྲིམས་དང་སྒྲིག་གཞི་ཟེར་དགོས་རེད། ད་ཚོགས་པའི་ངོ་བོ་དམིགས་ཡུལ་དེ་ཡིན་དེ་ཨ་ནི་གཅིག་གྱུར་ཡོང་ཡ་ཅིག་དེ་འདྲའི་ཅིག་དོན་གཅོད་ལས་ཁུངས་ནས་ལགས་རེད། ལམ་སྟོན་ཅིག་དགོས་ཀྱི་འདུག་དེ་འདྲའི་སྐད་ཆ་བྱུང་། ལགས་རེད་ལགས་རེད། ད་གང་ལྟར་བོད་རིགས་སྤྱི་མཐུན་ཚོགས་པ་ག་ཚོད་ཡོད་པ་ཡིན་ནའི་དེ་གའི་དབུ་ལ་བཞུགས་མཁན་དེ་ད་སྐུ་ཚབ་དོན་གཅོད་ལས་ཁང་དེ་ཆགས་ཀྱི་ཡོད་རེད། དེ་ནས་ཇོ་ཁ་ལགས་དེ་ནས་བོད་པའི་ཆོས་དང་རིག་གཞུང་དེ་ད་ང་རང་ཚང་མས་གལ་ཆེན་པོ་ཡིན་པ་དང་དེ་སྲུང་སྐྱོབ་གནང་དགོས་ཀྱི་ཡོད་པ་དང་དེ་ཚོའི་ཐོག་ལ་ཡང་གྲོས་ཆོད་མང་དག་ཅིག་འཇོག་གནང་མཛད་འདུག་བ། ཅིག་འགྲེལ་བཤད་ ལགས་རེད། ད་དེའི་ཐོག་ལ་ཡང་གྲོས་ཆོད་དོན་ཚན་ད་དགུ་ཙམ་ཡོད་རེད་བ། ད་ང་ཚོ་ས་གནས་ད་ཧ་ལམ་ བྱང་ཨ་རིར་ཡོད་པའི་ས་གནས་ཚང་མ་ལ་གཟའ་མཇུག་སློབ་གྲྭ་ཡོད་པ་འདྲ་རེད་བ། ད་འདི་ཚགས་ཚུད་པོ་ཞེ་པོ་ཅིག་ཨ་ནི་བོད་ཕྲུག་མང་པོ་ཞེ་པོ་ཅིག་ད་མཉམ་ཞུགས་གནང་གི་འདུག་བ། འདི་ནང་ལ་ཡ་ཨ་ནི་དེ་ལ་དཔག་པའི་རེད་བ། ད་གཟའ་མཇུག་སློབ་གྲྭ་ཐོན་ཚར་ནས་ཨ་ནི་ཡང་ཁོ་རང་ཚོ་ལ་ཡང་འདི་འདྲའི་ཅིག་གོ་སྐབས་ཟེར་ལབ་དགོས་རེད། ད་བོད་སྐད་རྒྱབ་ཡ་འདི་འདྲའི་གོ་སྐབས་མེད་ཙང་ད་འདི་སོང་ཙང་ཨ་ནི་ང་ཚོའི་ད་དོན་ཚན་དང་པོ་འདི་ནང་ལ་རེད་བ། གཟའ་མཇུག་སློབ་གྲྭ་ཐོན་ཟིན་པའི་གི་ད་ཁོ་རང་ཚོ་སློབ་ཕྲུག་གི་ལྷན་ཚོགས་ཅིག་ལྷན་ཚོགས་རང་ཅིག་བཙུགས་ན་ཨ་ནི་ཁོ་རང་ཚོ་ད་འདི་ལ་དཔག་པའི་ཨ་ནི་བོད་སྐད་རྒྱག་ཡ་ད་ག་རང་མུ་མཐུད་ནས་བསྡད་ཡ་འདི་འདྲས་ཅིག་ལའང་གཟའ་མཇུག་སློབ་གྲྭ་ཐོན་ཚར་ཅིག་བྱས་རེད་བ། ཨ་ནི་ལགས་སེ། ཨ་ནི་དཔེར་ན་ཆ་བཞག་ན་ད་ཝ་ཤིང་ཊོན་མངའ་སྡེ་ཡོད་རེད་བ། ཨ་ནི་ཝིས་ཀོན་སིན་ལ་ཡིན་ན་ད་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལ་ནི་ཁོ་རང་ཚོ་བོད་སྐད་འདི་འདི་འདྲས་ནང་ལ་ད་ཁྲིམས་དང་དེ་ང་ཚོའི་ཁོ་རང་ཚོའི་ཡུལ་ཁྲིམས་དང་བྱས་ནས་ཨ་ནི་དེ་ཆོག་མཆན་ཐོབ་པ་ཡོད་རེད། ད་དེའི་ས་གནས་ཚང་མས་ཀྱི་ད་ག་རང་ཐབས་ཤེས་གནང་ཡ་བྱས་རེད་བ། ཨ་ནི་དེ་ནས་ད་ད་ལྟ་བར་དུ་ང་ཚོ་ག་རེ་ག་དུས་ཞུ་སོང་ལབ་ན། ད་ང་ཚོ་མི་སྟོང་2་ཙམ་ད་བཙན་བྱོལ་ནང་ལ་སླེབས་ནས་མི་སྟོང་2་ཙམ་འགྲོ་གི་འདུག་བ། དེ་ནང་ལ་ད་ཡ་མཚམས་རེ་ང་ཚོས་ད་ནང་ལ་ཡིན་གཅིག་མིན་གཅིག་ཁྱིམ་ཚང་ནང་ཡོད་དུས་ཨ་ནི་ཕ་མས་ཀྱི་བོད་ཕྲུག་ལ་སྤུ་གུ་ལ་ཡ་ད་བོད་སྐད་རྒྱབ་དགོས་གལ་ཆེན་པོ་རེད་གསུང་གི་ཡོད་རེད་བ། ཡིན་ནའི་ཡང་ད་མི་སྟོང་2་ཙམ་འགྲོ་དུས་ཕ་མ་ལས་འཐུས་ཤོར་ཡོད་ཕྱིན་ཡོད་རེད་བ། དེ་སོང་ཙང་ཨ་ནི་ཡང་ཕ་མས་ཀྱི་ད་བོད་སྐད་ད་འདི་འདྲ་སྦྱང་ཡ་ལ་ཡང་ཏོག་ཙམ་འབད་བརྩོན་གནང་རོགས་གནང་ཟེར་བ། དེ་ནས་ག་རེ་ཞུ་དགོས་ལབ་ན་ཨ་ནི་གཟའ་མཇུག་སློབ་གྲྭ་ནང་ལ་ཡ་ཨ་ནི་སློབ་གཉེར་དགེ་རྒན་ཁོ་རང་ཚོ་ལ་ཡང་ཟབ་སྦྱོང་མུ་མཐུད་ནས་གནང་ཡ་དེ་གལ་ཆེན་པོ་བྱས་རེད་བ། དེ་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ཡ་ཨ་ནི་གང་མང་མང་ད་ང་ཚོ་བོད་རིགས་ཚོ་ལ་ཡ་གསུང་ཡ་དེ་འདྲས་རེད་ཤག་ལགས། ལགས་རེད། དེ་ཚེ་དཔལ་ལགས་ངས་འདི་གནད་དོན་འདི་ད་ང་ཚོ་དུས་ཚོད་ཞེ་དྲག་མེད་པ་སོང་ཙང་འདི་བཀའ་འདྲི་ཞུ་གི་མེད། ཨ་ནི་ད་གནད་དོན་གཞན་གཅིག་ཡང་དཔལ་འབྱོར་འདུ་འགོད་དང་འབྲེལ་བའི་ཐོག་ལ། ད་དཔལ་འབྱོར་འདུ་འགོད་གསུང་དུས་དཔལ་འབྱོར་འདུ་འགོད་རང་ད་མ་རེད། དེ་ནི་ང་ཚོ་རྒྱལ་གཅེས་མ་དངུལ་གཅིག་ད་བོད་རིགས་ཡོངས་ཀྱིས་དབུས་བོད་མིའི་སྒྲིག་འཛུགས་ལ་ཕུལ་གྱི་ཡོད་རེད། དེ་ད་མཚོན་དོན་གྱི་ཆ་ནས་ཡིན་ནའི་རེད། ཨ་ནི་དངོས་གནས་དངུལ་འབོར་རང་གི་ཆ་ནས་བྱས་པ་ཡིན་ནའི་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་རྒྱུན་གྲོན་ནང་ནས་ད་རྒྱུན་གྲོན་གྱི་ཐོག་ལ་རང་བྱས་པ་ཡིན་ན་ག་ལ་གང་འཚམ་གྱི་ཕན་ཐོགས་ཅིག་ཡོང་གི་ཡོད་རེད་བ། དེའི་ཐོག་ལ་ཡང་གྲོས་ཆོད་ཁག་ཅིག་འཇོག་གནང་མཛད་འདུག་ག་ལགས་རེད། ད་ལྟ་ཚེ་རིང་རྣམ་རྒྱལ་ལགས་གོང་དུ་ཁྱེད་བཀའ་འདྲི་ཞུ་བ་དེ་ངས་གཅིག་དེ་ལབ་སྙིང་བསྡུས་གསུང་རོགས་གནང་། ལགས་སོ། དུས་ཚོད་ཞེ་དྲག་མི་འདུག་ལགས་སོ། ད་གིན་ཁྱེད་ཀྱིས་གསུང་ཡ་དེ་ལ། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་སྤྱི་ལ་ཁྱབ་པའི་ཨ་ནི་སྒྲིག་འཛུགས་ཀྱི་བཙུགས་ཡས་ཀྱི་འཆར་གཞི་ཡོད་རེད་པས་ཟེར། དེ་ངས་ལན་རྒྱག་ཡ་བྱུང་མི་འདུག་དེ་ཟླ་ཉིན་སྐབས་16་གི་སྐབས་སུ་ལ་དེ་འདྲའི་གི་གྲོས་ཆོད་བཞག་ཨ་ནི་ཕྱག་ལས་ཅིག་བསྟར་ཡས་ཀྱི་བསམ་བློ་ཅིག་བཏང་བཞག་ད་ལན་ང་ཚོ་གྲོས་ཆོད་པའི་ཐོག་ལ་ཡ་དང་པོ་བོད་རིགས་སྤྱི་མཐུན་ཚོགས་པ་སྒྲིག་གཞི་དེ་ཡག་པོ་ཅིག་ཚགས་ཚུད་ཅིག་མ་བྱུང་བར་དུ་ཨ་ནི་གནས་སྐབས་དེ་ཕྱིར་འཐེན་བྱས་བཞག་ནས་དེ་ད་ལྟ་ཐག་ཆོད་པ་ཞིག་བྱུང་མ་སོང་། ད་ད་ལྟ་དཔལ་འབྱོར་འདི་ད་ལྟ་ཅིག་གསུང་ཡས་ཀྱི་ད་ད་ལྟ་ང་ཚོ་དེབ་ལྗང་ཁུ་དེ། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་དཔལ་འབྱོར་གྱི་རྒྱབ་སྐྱོར་བྱས་པ་གཅིག་པུ་མ་ཡིན་པ། ལགས་རེད། དེབ་ལྗང་ཁུ་དེ་གས་ཨ་ནི་རྡ་རམ་ས་ལ་སྐྱབས་མགོན་རིན་པོ་ཆེ་བཙུགས་མཛད་པའི་གཞུང་དེ་ལ་ངོས་ལེན་དང་ཡིད་ཆེས་དང་བློ་གཏད་བྱེད་ཆེད་དུ་དེབ་ལྗང་ཁུ་དེ་ཡིན་གསུང་གི་ཡོད་རེད་བ། ལགས་རེད། ད་དེ་བྱས་ཡིན་ད་ཨ་ནི་བོད་མི་མི་རེ་ངོ་རེ་གི་དེབ་ལྗང་ཁུ་ཡོད་པ་དང་དཔེ་ཆ་ཐུག་དགོས་གལ་ཆེན་པོ་ཞེ་པོ་ཅིག་འདུག་ད་རྩ་བའི་ཆ་ནས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་དེབ་ལྗང་ཁུ་དེ་གས་ད་ལོ་གཅིག་ལ་རྒྱ་གར་སྒོར་མོ་འབུམ་ཕལ་ཆེར་300་400་ཅིག་ཡིན་གྱི་རེད། ལགས་རེད། ད་ཅིག་རྒྱུན་གྲོན་ཐོག་ལ་བརྒྱ་ཆ་བཀོད་པ་ཡིན་ན་བརྒྱ་ཆ་མང་པོ་ཞེ་དྲག་ད་སླེབས་ཀྱི་ཡོད་མ་རེད། ལགས་རེད། ཡིན་ན་ད་དེའི་དེབ་ལྗང་ཁུ་དེ་དམིགས་བསལ་ཅིག་ག་རེ་ཕན་ཐོགས་ཡོད་ན་ད། དེབ་ལྗང་ཁུ་གི་ཕྱག་དངུལ་དེ་བེད་སྤྱོད་ག་པར་བཏང་སྟངས་འདྲ་བོ་ཅིག་ལགས་རེད། གཞན་པ་གི་རོགས་དངུལ་གྱི་ད་དེ་ལན་ཆགས་ཀྱི་དངུལ་དེ་དེ་ཁོ་ག་རེ་ཆེད་དུ་རག་ན་དེ་ལ་མ་གཏོགས་བེད་སྤྱོད་བཏང་ཆོག་མ་རེད་བ། ད་ལྟ་དེ་ཐུགས་ཕན་གསོ་བོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ལགས་སོ་ལགས་སོ། བསྟན་འཛིན་སྒྲོལ་དཀར་ལགས། ད་ད་ལྟ་གོང་དུ་གྲོས་ཆོད་དེ་འདྲ་མང་དག་བྱུང་སོང་། ཡིན་ན་རྒྱལ་སའི་མངའ་ཁུལ་དེ་ད་ཅིག་སྤྱི་པའི་ས་གནས་ཀྱི་བབ་ཀྱི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་དེ་ཡང་དེའི་གི་ཐོག་ནས་ང་རང་ཚོས་དེ་ས་བབ་ཀྱི་དེ་ལ་བརྟེན་པའི་གནད་འགག་ཆེན་པོ་ཡིན་པ་སོང་ཙང་ལས་དོན་གནང་ཕྱོགས་རེད། དེ་ཚོའི་ཐོག་ལ་ཡང་སྐར་མ་གཅིག་ནང་དུ་ཐུང་ཐུང་ཞིག་གསུང་རོགས་གནང་། ལགས་སེ། ད་ང་ཚོ་ཨ་ལན་ཡ་ལ་ད་ང་ཚོ་གལ་ཆེའི་རང་བཞིན་དེ་ག་འདྲ་ཅིག་རེད། གལ་ཆེའི་རང་བཞིན་དེ་ག་རེ་ཟེར་ན་ད་ད་གིན་གོང་དུ་བསྟན་འཛིན་ཚེ་དཔལ་ལགས་ཀྱིས་གསུངས་ཚར་བ། ད་ང་ཚོ་རྒྱལ་ས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ལ་ཆགས་བསྡད་ཡོད་རེད་བ། དེའི་ནང་ག་རེ་བྱུང་ནའི་རོ་འཛམ་བུ་གླིང་ནང་ལ་ད་ཁྱབ་ཡ་དེ་འདྲའི་ཅིག་གི་ནུས་པ་ཅིག་འདུག་བ། དེ་སོང་ཙང་ང་དེ་རྒྱལ་སའི་མངའ་ཁུལ་གྱི་སྤྱི་མཐུན་ཚོགས་པ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ག་རེ་ཟེར་ན་ད་ལས་འགུལ་གང་མང་མང་ཞིག་སྤེལ། ད་དཔེར་ན་ཆ་བཞག་ན་ད་ཨ་རིའི་གྲོས་ཚོགས་འཐུས་མི་ཡོད་རེད་བ། ད་གྲོས་ཚོགས་འཐུས་མི་གོང་མ་ཁོ་ན་ཚོ་ད་ཌི་སི་ནང་ལ་ཡ་ལོ་གཅིག་ནང་ཟླ་བ་5་ཙམ་ནི་ཝ་ཤིང་ཊོན་ཌི་སི་རང་ལ་ད་ཚོགས་འདུའི་སྐབས་སུ་བཞུགས་འདུག་བ། ཨ་ནི་གྲོས་ཚོགས་འཐུས་མི་འོག་མ་ཡིན་ན་ད་ཟླ་བ་4་དང་ཕྱེད་ཀ་ཁོ་ན་ཚོ་ཝ་ཤིང་ཊོན་ཌི་སི་ཡོད་རེད། ད་དེ་ལ་དཔག་པའི་ང་ཚོའི་གི་ད་བོད་དོན་ཆེད་དུ་ལས་འགུལ་སྤེལ་ད་ཞུ་གཏུག་ལ་སོགས་པ་གང་མང་མང་ང་ཚོ་ད་ག་རང་གནང་ཐུབ། དེ་ཁོ་ན་ཚོ་ད་ཁོ་ན་ཚོ་ད་ཡང་གྲོས་ཚོགས་འཐུས་མི་དང་ཁོ་ན་ཚོ་ལས་བྱེད་དེ་ཞུ་དགོས་རེད་བ། དེ་ལས་ཁུངས་ཁོ་ན་ཚོ་ལ་ད་ཡང་ཞབས་སྐུལ་ཕུལ་མཁན་ཅིག་དགོས་འདུག་བ། ཨ་ནི་ཞུ་གཏུག་གནང་དུས་ཙམ་པ་ཨ་ནི་བོད་དོན་ཆེད་ནི་གང་མང་མང་ད་གོ་རྟོགས་སྤེལ་ཐུབ་ཡ་ཅིག་ཡོད་རེད་བ། ད་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་འདི་ད་ཨ་མེ་རི་ཀའི་གཞུང་གི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཚོ་དེ་བཞུགས་ཀྱི་ཡོད་སོང་ཙང་གལ་ཆེན་པོ་ཞེ་པོ་རེད་ཞེས་དེ་གསུངས་སོང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་འབྲེལ་མཐུད་པ་བསྟན་འཛིན་ཚེ་དཔལ་ལགས་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་མེ་རི་ཀའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྒོ་རབ་བསྟན་འཛིན་སྒྲོལ་དཀར་ལགས་རྣམ་པ་གཉིས་ཡིན། རྣམ་པ་གཉིས་དེ་རིང་ཆེད་དུ་མངགས་བྱས་ང་ཚོའི་སྒྲ་འཇུག་ཁང་ནང་ཕེབས་བྱས་གནད་དོན་གལ་ཆེ་དེའི་རིགས་ལ་གྲོས་ཆོད་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཚེ་རིང་རྣམ་རྒྱལ་ལགས། ཐུགས་རྗེ་གནང་།